དེ་ནས་ང་ཚོ་གི་འདི་རྟའུ་ས་ཆ་ཡིན་ན་འདྲ། དེ་ནས་བོད་གི་ས་ཆ་མཐོ་སྒང་གི་ས་ཆ་མང་ཆེ་བ་གི་ཐོག་ནས་ཡིན་ན་ད་ང་ཚོ་དེ་ཡོངས་ཁྱབ་གི་ནད་ཟིག་རེད། དེ་ཡིན་དུས་རྐང་ལག་ཚ་ཚིགས་ན་མཁན་མང་པོ་ཕལ་ཆེར་ལོ་ངོ་30 40་འདྲ་རེད། དེ་གི་ནི་མགོ་བཞག་ནས་དེ་ནས་རྐང་ལག་ཚིགས་ན་ནས་ད་ལོ་ངོ་70 80་མ་རེད་བར་དུ་ན་ནས་མ་ཤི་བར་དུ་ན་དགོས་མཁན་དེ་འདྲ་མང་པོ་འདུག་དེ་ཡིན་ས་རེད། འདི་ཚོ་ཡང་གཙོ་བོ་མི་ཉན་གྱི་དེ་ཆི་ཟིག་མི་ཉན་གོ་རེད་ཟེར་ན། དེ་ང་ཚོ་གི་དེ་ནས་དུས་རྒྱུན་གི་འཚོ་བ་གི་ཐོག་ན་དཔེར་ན་ཆི་གོ་ན་ཟ་མ་དང་སྤྱོད་ལམ་གཉིས་ཀའི་ཐོག་རེད་དེ། ཚ་ཚིགས་ན་གྱི་དེ་ཟ་མ་དང་སྤྱོད་ལམ་གཉིས་ཀའི་ཐོག་རེད། སྤྱོད་ལམ་གི་ཐོག་ཡིན་ན་དེ་ནས་ལ་ཐུར་ཕབ་ཀྱི་སྐད་ཆེ་སོང་ནི་འདྲ་འདྲ་དང་། ཡང་ན་ནི་ཆུ་དང་ཆར་བ་གི་ནང་ན་འགྲོ་རྒྱུ་དེ་མང་སོང་ནི་འདྲ་འདྲ། གོས་ཟས་རློན་པ་རེད་ནས་དུས་ཐོག་ཏུ་མི་བརྗེ་རྒྱུ་འདྲ་འདྲ། དེ་འདྲ་གི་གནས་ཚུལ་ཡོང་རྒྱུ་དེ་སྤྱོད་ལམ་གི་ཐོག་རེད། དེ་ནས་ཟ་མ་གི་ཐོག་ཡིན་ན་དེ་ནས་གོང་དུ་ཟེར་ནི་འདྲ་འདྲ། ཟ་མ་བཅུད་ཆེ་སོང་ནི་འདྲ་འདྲ། དེ་ནས་སྣུམ་ཆེ་སོང་ནི་འདྲ་འདྲ། ད་དེ་མོ་གི་སྐོར་གི་ཟ་རྒྱུ་དེ་མང་སོང་ནི་གི་དེ་ནས་མ་ཞུ་ནས། དེ་ནས་མ་ཞུ་བ་གི་གོང་དུ་བཤད་ན་ང་ཚོ་གི་དེ་ནས་དེ་དྭངས་མ་མ་ཞུ་བ་དེ་མཆིན་པ་གི་ནང་དུ་སོང་དུས་ད་ཚོ་མཆིན་པ་གི་ཐོག་ཏུ་དེ་ནས་ང་ཚོ་གི་མཁྲིས་ངན་དེ་མང་པོ་སྐྱེ། མཁྲིས་ངན་དེ་མང་པོ་སྐྱེ་ནི་གི་ཐོག་ནས་དེ་ནས་ཁྲག་གི་སྙིགས་མ་དེ་མཁྲིས་པ་ཡིན་ནི་རེད། དེ་མཁྲིས་པ་དེ་ང་ཚོ་གི་མཆིན་པ་གི་སྣེ་ན་འབྱེད་རོགས་ཀྱི་གི་མཁྲིས་པ་གི་སྣོད་གི་ནང་ན་མར་ཟག་འགྲོ་གི་ཡོད་རེད། དེ་ཡིན་དུས་ང་ཚོ་གི་དྭངས་མ་མ་ཞུ་བ་དེ་མཆིན་པ་གི་ཐོག་ན་སླེབས་ཚར་དུས། དེ་ནས་ང་ཚོ་གི་འདི་སྙིགས་མ། ཁྲག་གི་སྙིགས་མ་གི་མཁྲིས་པ་དེ་ཇེ་མང་ལ་འགྲོ་གི་ཡོད་རེད། ཇེ་མང་སོང་ནས་ད་ཚོ་དེ་དེའི་མཁྲིས་པ་གི་སྙིགས་མ་དེ་དྭངས་སྙིགས་གཉིས་ཕྱེ་ཚར་དུས་དྭངས་མ་དེ་ཆུ་སེར་རེད་འགྲོ་གི་ཡོད་རེད། དེ་ཡིན་དུས་ང་ཚོ་གི་རྐང་ལག་ན་རྒྱུ་གི་རྒྱུ་གཙོ་བོ་དེ་གང་རེད་ཟེར་ན། གྲུམ་བུ་དང་ནི་བྲག་གཉིས་ཀ་རེད། བྲག་དང་གྲུམ་བུ་གཉིས་ཀ་རེད། དེ་ནས་གྲུམ་བུ་གི་རྒྱུ་དེ་གང་རེད་ཟེར་ན། གྲུམ་བུ་གི་རྒྱུ་དེ་ཆུ་སེར་ཡིན་དགོས་ནི་རེད། དེ་ནས་དྭངས་མ་མ་ཞུ་བ་གི་མཁྲིས་པ་སྐྱེ། མཁྲིས་པ་གི་ཆུ་སེར་སྐྱེ། ཆུ་སེར་དེ་ཚིགས་མིག་ཚང་མ་གི་ཐོག་ཏུ་ཕར་བཀྲམ་ཚར་དུས། དེ་ནས་རྐང་ལག་ཚ་ཚིགས་ཚང་མ་གི་ནང་ན་ཆུ་སེར་གི་ནད་དེ་ཐོན་ཡོང་གི་ཡོད་རེད། དེ་གི་དེ་ནས་ང་ཚོ་གྲུམ་བུ་གི་ནད་དེ་སྐྱེ་གི་ཡོད་ནི་རེད། ག་ར་བཏགས་གྲ་ཞབས་ཀྱུ་གྲུ་མ་བཞག་གྲུམ། གྲུམ་བུ་གི་ནད་དེ་སྐྱེ་གི་ཡོད་རེད། དེ་ནས་ང་ཚོ་གི་དྭངས་མ་མ་ཞུ་བ་དེ་གི་ཁྲག་དེ་མི་ལོང་མཁན་བཟོ་གི་ཡོད་རེད། ཁྲག་ངན་རེད་འགྲོ་གི་ཡོད་རེད། ཁྲག་དེ་ངན་པ་ཁྲག་མི་ལོང་མཁན་རེད་འགྲོ་གི་ཡོད་རེད། དེའི་ཁྲག་དེ་ཡང་སྐོར་སྐྱོད་བཟོ་ནས་ད་རེས་ལུས་པོ་གི་རྩ་གི་ནང་ན་སོང་ཚར་དུས་དེ་གི་བྲག་དེ་སྐྱེ་གི་ཡོད་རེད། རྒྱ་གི་痛风་ཟེར་ནི་རེད། བྲག་ལ། བོད་གི་ད་རེས་གི་ང་ཚོ་གི་བྲག་ཟེར་གི་ཡོད་རེད། ད་ར་བཏགས་གྲ་འགྲེང་བུ་བྲེ་ག་བཞག་བྲེག་ཟེར་གི་ཡོད་རེད། རྒྱ་གི་ད་རེས་痛风ཟེར་གི་ཡོད་རེད། དེ་ནས་ང་ཚོ་གྲུམ་བུ་དེ་ད་རེས་གི་རྒྱ་གི་ཟེར་ན་类风湿ཟེར་གི་དེ་རེད། ང་ཚོ་བོད་གི་གྲུམ་བུ་ཟེར་གི་ཡོད་རེད། གྲུམ་བུ་གི་རྒྱུ་དེ་ཆུ་སེར་གི་མི་ཉན་ཁོ་ནི་རེད། བྲག་གི་རྒྱུ་དེ་ཁྲག་ངན་གི་མི་ཉན་ནི་རེད། ཁྲག་ངན་པ་གི་མི་ཉན་ཁོ་ནི་རེད། ཁྲག་མི་ལོང་མཁན་དེ་གི་དེ་ནས་ང་ཚོ་བྲག་སྐྱེ་གི་ཡོད་རེད། དེ་ཡང་བྲག་དེ་ཡང་ཚིགས་ཆ་གི་ནང་ན་སོང་ནས་དེ་ནས་ཚིགས་ཆ་ག་ཡར་སྐྲངས་ནས་ཆུ་བོ་ཆགས། དེ་ནས་ཚིགས་གི་ནང་ན་ཕར་ད་རེས་གི་རྣག་སྐྱ། ད་ང་ཚོ་གི་དེ་མི་རྒྱ་གི་ཟེར་ན་痛风结晶ཟེར་གི། ང་ཚོ་བོད་གི་ཟེར་ནི་ན་ད་དེ་རེས་གི་བྲག་གི་ད་རེས་གི་ཆུ་སེར་ཟེར་གི་ཡོད་རེད། དེ་མ་རེད་ད་རེས་གི་ཆུ་གི་མང་པོ་ཆགས་བྱུང་ནས་དེ་ནས་ཚིགས་ཚོ་གི་ད་ག་རྡོག་ཆེ་ནས་ཕར་ལ་ག་ལོག་རེད། ཚིགས་ཚང་མ་ཡར་འཁྱོག་མར་འཁྱོག་ཟེར་ནས་དབྱིབས་ཚང་མ་འགྱུར་ནས་དེ་འདྲ་རེད་འགྲོ་གི་འདུག་རྒྱུ་ཚང་མ་དེ་དེའི་ཐོག་ན་ཡོང་གི་ཡོད་རེད། དེ་ཡང་གཙོ་བོ་དེ་ང་ཚོ་གི་དེ་ནས་མ་ཞུ་བ་ལ་བརྟེན་ནས་འབྱུང་གི་ཡོད་རེད། དེ་ནས་དུས་རྒྱུན་གི་དེ་ནས་འཚོ་བ་དེ་གཟབ་གཟབ་བཟོ་རྒྱུ་དང་ནི་སྤྱོད་ལམ་གི་ཐོག་ནས་གཟབ་གཟབ་བཟོ་རྒྱུ་དེ་ཧ་ལས་པ་གལ་ཆེན་པོ་རེད། ཐུགས་རྗེ་ཆེ།